གང་ལྟར་ང་ཚོ་ད་བོད་གངས་ཅན་པ་ཟེར་ནས་ཅིག་འཛམ་བུ་གླིང་ཡོངས་གྲགས་རུ་ཁོ་ར་འཛམ་བུ་གླིང་གི་ཡང་ཐོག་ཟེར་ནས་བཤད་ཡག་ཅིག་རེད། ཅིག་མིང་ལ་ཡ་ས་ཆའི་བབ་ནས་བྱས་ནས་འཛམ་གླིང་ཡང་ཐོག་ཟེར་ནས་བརྗོད་སྲོལ་ཡོད་པ་ནང་བཞིན། ཨོ་ང་རང་ཚོ་མི་རིགས་ཀྱི་ཆོས་དང་རིག་གཞུང་ད་དེ་ད་ཧ་ལས་པའི་ཕྱུག་པོ་ཅིག་རེད་ཤག་སོ་སོའི་ད་རིག་གཞུང་ཡིན་བྱས་ནས་རྨོངས་ཞེན་བྱས་ནས་བྱས་པ་མ་ཡིན་པ་ཁོ་རྒྱུ་མཚན་ལྡན་པ་ཅིག་རེད་འདུག་ག་ད་ང་དེ་བཙན་བྱོལ་བ་ཅིག་ནས་ལོ་དེ་ཕྱིན་པ་རེད། ད་མི་མང་པོ་ཞེ་པོ་ཅིག་ཐུག་གི་ཡོད་རེད། མཁས་དབང་མང་པོ་ཐུག་གི་ཡོད་རེད། ཚན་རིག་པ་མང་པོ་ཐུག་གི་ཡོད་རེད། ད་མི་འདྲ་མི་འདྲ་མང་པོ་ཞིག་ཐུག་གི་ཡོད་རེད། ད་ཐུག་དུས་ཙ་ནས་ད་ག་ནང་བཞིན་གྱི་ནང་པའི་ཡུལ་གྲུ་ཁག་ནས་ཨ་ནི་ཆོས་པ་མཁས་དབང་དེ་འདྲ་མང་པོ་ཐུག་གི་ཡོད་རེད། ད་ཐུག་དུས་ཙ་ནས་ཅིག་ང་རང་ཚོ་ལ་ཡ་ཅིག་འདས་པའི་ལོ་སྟོང་ཕྲག་ལྷག་རིང་ལ་ཡ་ད་གཙོ་ཆེན་མི་མཁན་ཆེན་ཞི་བ་འཚོ་རེད། ཨ་ནི་མཁན་སློབ་ཆོས་གསུམ་བྱས་ནས་དེ་དུས་ནས་མ་ཅིག་བོད་ལ་ཡ་ད་བོད་ཀྱི་གསར་གཏོད་བྱས་བཞག་པའི་དཔལ་ནཱ་ལེནྡྲའི་ད་ཆོས་བརྒྱུད་འདི་ཆོས་ཟེར་ལབ་ན་ཡང་མིང་འདི་ཅིག་ཐུང་ཐུང་ཞིག་འདུག་ག་ད་དངོས་གནས་བྱས་ན་ལྟ་གྲུབ་རང་རེད་ཤག་ནཱ་ལེནྡྲའི་ཆོས་བརྒྱུད་ཟེར་ལབ་ནི། ནཱ་ལེནྡྲའི་ཆོས་བརྒྱུད་ཟེར་དུས་ཙ་ནི་བས་རིག་པས་བརྟག་དཔྱད་བྱེད་ཡག་ཅིག་བཅོམ་ལྡན་འདས་ཁོ་རང་གིས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ནས་གསུང་གི་ཡོད་རེད། རིག་པ་འབའ་ཞིག་གི་ཐོག་ནས་བརྟག་དཔྱད་བྱས། རྒྱུ་མཚན་བཙལ། ཨེ་ནི་དངོས་སུ་ལག་ལེན་བཀལ་ནས་ཉམས་མྱོང་བསགས་ནས་བརྟག་དཔྱད་བྱས། འདུག་བྱས་ནས་ཨེ་ནི་ཁོ་ཡིད་ཆེས་འཕེར་བ་ཅིག་དང་ཁོ་དངོས་གནས་དྲང་གནས་ཀྱི་པའི་དངོས་ཡོད་གནས་ཚུལ་ཅིག་གི་ར་འཕྲོད་ཡག་ཅིག་འདུག་ན་ཁས་ལེན་བྱས། གཞན་བཅོམ་ལྡན་འདས་ཀྱི་བཀའ་ཡིན་ནའི་ད་འདི་ཨེ་ནི་དགོངས་གཞི་དགོས་པ་དངོས་ལ་གནོད་བྱེད་ཟེར་དེ་འདྲ་གི་ཐོག་ནས་དགོངས་པ་གཞན་དུ་ཕར་བཀྲལ་ཡག་ཅིག་གི་ད་དེ་འདྲ་ཅིག་ཡོད་རེད། ད་དེ་འཛམ་བུ་གླིང་འདིའི་སྒང་གི་ཆོས་བརྒྱུད་མི་ཚང་མ་ལོ་དངོས་གནས་དྲང་གནས་ཧ་ལས་པ་རེད། ཞེ་དྲག་ཡག་པོ་རེད། ལོ་སྟོང་ཕྲག་གི་རིང་ལ་ཡ་མི་ཁྱོན་ནས་རྦད་དེ་དུང་ཕྱུར་མང་པོ་ལ་ཕན་གྱི་ཡོད་རེད། ད་ལྟ་ཡིན་ནའི་ཕན་བཞིན་པ་རེད། མ་འོངས་པ་ལ་ཡིན་ནའི་ཕན་གྱི་རེད། རེད་དེ་ཡིན་ནའི་སྟོན་པ་རང་རང་གིས་གསུངས་བཞག་པའི་བཀའ་དེ་ལ་དད་པ་བྱས་ནས་མོས་གུས་བྱས་ནས་ཁས་ལེན་དགོས་མ་རེད། རྒྱུ་མཚན་བརྟག་དཔྱད་བྱེད། ཚོད་ལྟ་བྱེད་གསུངས་བཞག་པ་དེ། བཅོམ་ལྡན་འདས་ཀྱི་གསུང་སྤྱི་དང་ལྷག་པར་ནཱ་ལེནྡྲའི་ཆོས་བརྒྱུད་ལེགས་སྦྱར་གྱི་ཆོས་བརྒྱུད་ནང་ལ་མ་གཏོགས་ཧ་ལམ་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་དེ་རིང་ཁ་སང་དེ་འདྲའི་གི་ད་ནཱ་ལེནྡྲའི་ཆོས་བརྒྱུད་རླབས་ཆེན་པོ་ཞིག་དང་སྤུས་དག་པོ་དེ་ཕལ་ཆེར་བོད་པ་གཅིག་པོ་མ་གཏོགས་མེད་པའི་བཟོ་ཞིག་འདུག་ག་ད་དེ་གསལ་པོ་ཞིག་རེད། ནང་པའི་ལུང་པ་མང་པོ་ཞིག་ཡོད་རེད། དེའི་ནང་ཚན་ནས་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་ད་རྒྱ་ནག་གིས་མཚོན་པའི་ཡུལ་གྲུ་འདི་དེ་འདི་རྩ་བའི་ཆོས་བརྒྱུད་འབྱུང་ཁུངས་ནཱ་ལེནྡྲ་ལས་ཁུངས་གཏུགས་ནས་གཅིག་པ་རེད། རེད་དེ་ཡིན་ནའི་ལོ་མང་སློབ་སྦྱོང་བྱས། དེ་ཡང་ཚད་མའི་གཞུང་དང་འབྲེལ་ནས་སློབ་སྦྱོང་བྱས་དེ་འདྲ་ཅིག་ད་ང་ཚོ་བོད་ལ་མ་གཏོགས་མེད་བསྡད་པ་ཅིག་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་མི་རིགས་འདི་དངོས་གནས་དྲང་གནས་ཅིག་འཛམ་བུ་གླིང་འདིའི་སྒང་གི་ད་བས། ད་ནང་པའི་ཆོས་བརྒྱུད་ད་འཛམ་གླིང་ཡོངས་གྲགས་ལ་དཔེ་གལ་ཆེ་ཆེ་ཆགས་ཀྱི་ཡོད་རེད། ད་དེའི་ནང་ཚན་ནས་དངོས་གནས་དྲང་གནས་ཀྱི་དཔེ་རིགས་པའི་ལམ་ནས་གཞི་ལམ་འབྲས་གསུམ་གྱི་རྣམ་གཞག་གཏན་ལ་ཕབ་རྒྱུ་ཡོད་བསྡད་མཁན་གྱི་ད་དཔལ་ནཱ་ལེནྡྲའི་ཨ་ནི་མཁས་དབང་ཚོའི་གཞི་གཞུང་འདི་ང་ཚོ་བོད་པས་ད་དུས་ད་ལྟ་བར་དུ་བདག་པོ་རྒྱབ་བྱས་བསྡད་པ་རེད། ད་འདི་ནམ་རྒྱུན་ངས་བཤད་བསྡད་ཡ་འདི་རེད། ཆེ་ས་ནས་བཤད་པ་ཡིན་ན། དངོས་གནས་པའི་འཛམ་བུ་གླིང་གི་སྤྱི་ནོར་རེད་ཟེར་ལབ་ཐུབ་ཡ་ཅིག་རེད་ཤག་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཅིག་དངོས་གནས་ཅིག་ནང་གི་སེམས་ཀྱི་ཞི་བདེ་དང་། ཅིག་ད་ག་ནང་བཞིན་གྱི་པའི་སེམས་ཁམས་རིག་པའི་སྐོར་ལ་ཡ་དོ་སྣང་ཅིག་རིམ་པས་རིམ་པས་ཀྱི་ཚན་རིག་པའི་ནང་ལ་སླེབས་ཡོང་དུས་ཙང་ནས། ད་ག་ནང་བཞིན་ཆོས་དད་མེད་མཁན་ནང་ལོགས་ནས་དེ་འདྲའི་དོ་སྣང་ཅིག་སླེབས་ཡོང་དུས་ཙང་ནས། ཕ་གི་ད་རེ་བ་རྒྱག་ས་དེ་ང་ཚོས་ཅིག་དུས་ཡུན་ལོ་བརྒྱ་ཕྲག་མང་པོའི་རིང་ལ་ཡང་བདག་པོ་བརྒྱབ་ནས་ཉར་བསྡད་པ་ད་འདི་གིས་ད་དེ་འདྲའི་གི་རེ་བ་རྒྱག་མཁན་ཚོའི་རེ་བ་སྐོང་ཐུབ་ཡག་ཅིག་གི་ད་ཆ་རྐྱེན་ཡོད་པའི་བཟོ་ཞིག་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་ཕྱོགས་གཅིག་ནས་བསམ་བཏང་ན་ང་ཚོ་ཨ་ནི་བཙན་བྱོལ་བ་ཆགས་ཅིག་བསྡད་ཡོད་རེད། ད་ཞེ་པོ་ཅིག་གི་ད་སེམས་སྐྱོ་པོ་ཐབས་སྐྱོ་པོ་རེད། ཡིན་ནའི་ཕྱོགས་གཅིག་ནས་རྐྱེན་ངན་གྲོགས་ལ་ཤར་ནང་བཞིན་ཅིག་གི་ད་འཛམ་བུ་གླིང་འདི་སྒང་ལ་ང་ཚོ་བོད་མི་རིགས་ཀྱི་སོ་སོ་རང་གི་རང་རྐྱ་འཕེར་བའི་སྐད་ཡིག་འདིའི་ནང་ལོགས་ནས་དཔལ་ནཱ་ལེནྡྲའི་ཨ་ནི་ཆོས་བརྒྱུད་ལྟ་གྲུབ་དེ་འདྲ་ཅིག་གི་ད་དཔེ་གསོན་ཉམས་ལྡན་པ་ཅིག་ནས་ཡོད་བསྡད་པ་ཅིག་ད་ང་ཚོ་བོད་པས་བདག་པོ་རྒྱབ་བྱས་ཡོད་རེད་པ། བྱས་ཙང་ཀ་འཛམ་གླིང་ཡང་ཐོག་ཟེར་ནས་ལབ་པ་ནང་བཞིན། རིག་གཞུང་གི་ཐོག་ནས་ལྟ་གྲུབ་ཀྱི་ཐོག་ནས་བཤད་པ་ཡིན་ན་ཕལ་ཆེར་ཡང་རྩེ་བཟོ་འདྲ་ཅིག་ཕལ་ཆེར་ཆགས་བསྡད་ཤག་དེ་ཕལ་ཆེར་ངས་ལབ་ཐུབ་ཡ་རེད། རེད་སོང་ང་། ཡང་ངས་ལབ་ཞུ་བ་དེ་བདེན་པ་རེད་དང་རེད་མི་འདུག་ཁྱེད་རང་ཚོ་བརྟག་དཔྱད་བྱེད་དང་། ངས་རྩེད་མོ་རྩེ་ནས་བཤད་བསྡད་ཀྱི་ཡོད། ཕྱིའི་མི་ཁ་ཤས་ལ་ངས་འདི་འདྲ་བཤད་བསྡད་ཀྱི་ཡོད། ངས་ལབ་ཞུ་བ་དེ་བདེན་པ་རེད་དང་མི་འདུག་ཁྱེད་རང་ཚོ་བརྟག་དཔྱད་བྱེད། བརྟག་དཔྱད་བྱས་པ་ལ་ངས་ཁྱེད་རང་ཚོ་ཉུང་ཤོས་ལ་ལོ་20 30་སློབ་སྦྱོང་བྱེད་དགོས་རེད། ཁྱེད་རང་ཚོས་ངས་ལབ་ཞུ་བ་འདི་བདེན་པ་ཡིན་མིན་བརྟག་དཔྱད་བྱེད་ཡག་དོན་དག་ལ་ངས་རང་ཁྱེད་རང་ཚོས་སློབ་སྦྱོང་ཏོག་ཙམ་བྱེད་དང་ཟེར་སོང་བ། ད་སོ་སོའི་བོད་སྐད་ཐོག་ནས་ལབ་ཐུབ་ཀྱི་ཡོད་པ་ཡིན་དུས་ཙང་ནས་ག་ད་ལོ་10 15་ཅིག་སློབ་སྦྱོང་བྱེད་དགོས་རེད། ལོ་10 15་ཅིག་སློབ་སྦྱོང་བྱས་བྱས་ཨེ་ནི་ངས་ལབ་ཡག་དེ་བདེན་པ་རེད་དམ་མི་འདུག་ལྟོས་ཨ་ཤ་ཐོ། བྱས་པ་གང་ལྟར་དངོས་གནས་རང་ང་ཚོ་བོད་མི་རིགས་འདི་འདྲ་ཅིག་རེད་ཤག